འོ་ཡ། ད་དེ་ནས་ལྷག་བཅས་ཀྱི་སྒྲ་འཆད་པའི་དབང་དུ་བྱས་ཏེ། ལ་དོན་སུ་ལ་ཨུ་བྱིན་ནས། དེ་ལ་གསུམ་པའི་དང་པོ་བཞག་དེ་ལ་ཨཱ་ལི་གསུམ་པ་བཞག་དེ་ནི་ལྷག་མ་དང་བཅས་པའོ་ཟེར་རྩ་བ་དེ་རེད་འདུག་བ། ད་ཡི་གེ་གོང་དུ་ད་ལ་དོན་གྱི་སུ་ར་རུ་དུ་ན་ལ་དུ་ཟེར་ནས་ཅིག་བསྟན་ཚར་བ། དེ་དང་མ་མཉམ་པོ་འབྲེལ་ནས་དེ་ནས་མ། སྔ་མ་སྔ་མ་ཕྱི་མ་ཕྱི་མ་མཚམས་འདྲ་ཅིག་བཞག་ནས་ཡོང་གི་འདུག་བ། ལ་དེ་སུ་ཡི་སྐབས་སུ་ས་ཞབས་ཀྱུ་སུ་ཟེར་ཡོད་འདུག་བ། ལ་དོན་གྱི་སྐབས་སུ་ས་ཞབས་ཀྱུ་སུ་ཞེས་པའི་ནི་ཕྲད་ཅིག་ཡོད་རེད་བ། དེ་ལྟ་བུའི་ཕྲད་དེ་གི་ཨ་ཞབས་ཀྱུ་ཨུ་དེ་ཕར་ཕྱིན་ནས། ས་གཅིག་པོ་ལྷག་ཡོང་རེད་བ། ད་དེ་ས་ལྷག་པ་དེ་ལ་དེ་ལ་གསུམ་པའི་དང་པོ་བཞག་ཟེར་ཡོང་དུས་དེ་ལ་ལྡན་ཚིག་གསུམ་པའི་གི་དང་པོ། ད་ལྡན་ཚིག་གསུམ་པ་དེ་ནི་ང་ཚོ་ཀ་ལི་30་ནང་ལྡན་ཚིག་གསུམ་པ་དེ་ཏ་སྡེ་རེད་བ། ཏ་སྡེ་གི་དང་པོ་དེ་ཏ་ཡིག་བྱས། ཏ་སྦྱར་ཡོང་དུས་ས་ཏ་བཏགས་སྟ་ཟེར་ཆགས་འགྲོ་རེད་བ། ས་ཏ་བཏགས་སྟ་ཟེར། དེ་ལ་ཨཱ་ལི་གསུམ་པ་བཞག་ཟེར་རེད། ས་ཏ་བཏགས་སྟ་དེ་ལ་ཨ་ནི་འགྲེང་བུ་ཅིག་བྲིས་པ་ཡིན་ན་ས་ཏ་བཏགས་སྟ་འགྲེང་བུ་སྟེ་ཟེར་ཆགས་འགྲོ་རེད་བ། འོ་ད་དེ་འདྲ་བའི་ས་ཏ་བཏགས་སྟ་འགྲེང་བུ་སྟེ་ཞེས་པ་དེ་ནི་ཟེར། ད་ལྟ་ཀ་འདིའི་ཕྲད་དེ་བྱས། དེ་ནི་ལྷག་མ་དང་བཅས་པའོ། ད་ཁོ་ག་བ་ལ་འཇུག་གི་རེད་ཟེར་ན། ཤེས་བྱ་ལྷག་མ་འོག་ནས་འཆད་རྒྱུ་ལྷག་མ་ཡོད་བསྡད་པ་དེ་ཚོ་ཡང་འདྲེན་ཡག་གི་ཆེད་དུ། དེ་འོག་ནས་ཡོད་པ་དེ་འདྲེན་བྱེད་ཀྱི་ཚིག་ཆགས་པ་རེད། དེ་ཡིན་ཙང་ལྷག་བཅས་ཟེར་བ། དེ་ནི་ལྷག་མ་དང་བཅས་པའོ་ཟེར། ལྷག་མ་དང་བཅས་པའོ་ཞེས་པའི་སྐབས་སུ་ད་ཕྲད་དེ་གི་མིང་ལྷག་བཅས་ཟེར་མཁན་དེ་བསྟན། རྩ་བའི་དངོས་སུ་བསྟན་པ་ལ་ས་ཏ་བཏགས་སྟ་འགྲེང་བུ་སྟེ་ཟེར་བ། ཨ་ནི་ད་སྤྱིར་བཏང་ཕྲད་ལྷག་བཅས་ཀྱི་ཕྲད་དེ་ལ་སྤྱིར་བཏང་ང་ཚོ་ནང་གི་གསུམ་བཞག་གི་འདུག་བ། ས་ཏ་བཏགས་སྟ་འགྲེང་བུ་སྟེ། ཏ་འགྲེང་བུ་སྟེ། ད་འགྲེང་བུ་དེ་ཟེར། ད་འགྲེང་བུ་དེ་དེ་འོག་ནས་དེ་སྒྲའི་སྐབས་སུ་ཅིག་བཤད་ཡོང་དུས། དེའི་རྗེས་ནས་ད་ད་ལྟ་སྐབས་འདིར་དངོས་སུ་མ་བསྟན་པ་ཡིན་ཟེར་བ། དེ་ནི་ཏ་འགྲེང་བུ་ཏེ་དེ་ནི་འདི་རེད་ཟེར། ང་ཚོ་ཤུགས་བསྟན་ཡིན་ཟེར་རེད། ཏ་འགྲེང་བུ་ཏེ་དེ་ཤུགས་བསྟན་ཡིན་ཟེར་རེད། འོ་ད་དེ་བྱེད་དུས་ནི་ལྷག་བཅས་ཀྱི་ཕྲད་ནང་གི་ད་སྟེ་དེ་སྟེ་སོང་། ལྷག་བཅས་ཏེ། ན་རོ་ལ་ས་དྲང་ད་དེ་ད་དེ་ག་ང་བ་མ་ག་མཐའ་མེད་ན་ལ་ས་དེ་ཐོབ་སོང་ནས་ལེགས་བཤད་ལྗོན་དབང་ནས་ཅིག་གསུང་གི་འདུག་བ། དེ་རེད། ད་དེ་བཟོ་དུས་ལ་རྩ་བའི་དངོས་སུ་བསྟན་པ་ནི་ས་དེ་དྲང་བ་ཅིག་རེད་འདུག་བ། དེ་བྱས་ད་མ་ད་ལྟ་སྦྱོར་ཚུལ་དེ་སྒྲ་ཡི་སྦྱོར་ཚུལ་གྱི་དབང་དུ་བྱས་པ་ཡིན་ན་ལེགས་བཤད་ལྗོན་དབང་ནང་ལྟ་བདེ་པོ་ཡག་པོ་འདུག་བ། སྟེ་དེ་སྟེ་སོང་། ལྷག་བཅས་ཏེ། ན་ར་ལ་ས་དྲང་མཐར་ཏེ་ཟེར། ན་ར་ལ་ས། ད་དྲག་དེ་ཚོ་གི་མཐའ་ལ་རྗེས་འཇུག་དེ་དག་གི་མཐའ་ལ་ཏ་འགྲེང་བུ་ཏེ་དེ་ཐོབ་ཀྱི་རེད། ད་གི་རྗེས་ལ། རྗེས་འཇུག་ད་རེད་འདུག་ན་དེ་གི་རྗེས་ལ་ཏ་འགྲེང་བུ་ཏེ་ཟེར་བ། ད་དེ་ག་ང་བ་མ་ག་མཐའ་མེད་རྣམས་ལ་ཟེར་ཡོང་དུས་དེ་ནི་རྗེས་འཇུག་ག་ང་བ་མ་ག་མཐའ་མེད་འོ་དེ་དག་ལ་ས་ཏ་བཏགས་སྟ་འགྲེང་བུ་སྟེ་དེ་ཐོབ་ཀྱི་རེད། མཐའ་མེད་རྣམས་ལ་ས་ཏེ་ཐོབ་ཟེར་ནས། ད་དེ་སྒྲ་ཡི་སྦྱོར་ཚུལ་ཟེར་མཁན་དེ་རེད་འདུག་བ། དེ་ནི་ད་དོན་གྱི་སྦྱོར་ཚུལ་ཟེར་ནའང་འགྲིག་གི་རེད། ད་ཁོ་འཇུག་ཡུལ་ཅིག་ཡོད་རེད་པ། འཇུག་ཡུལ་ག་བ་ལ་འཇུག་གི་རེད་ཟེར་ན་ལྷག་བཅས་ལ་འཇུག་གི་རེད་ཟེར། འོ་ན་ལྷག་བཅས་ཟེར་ད་ང་ཚོ་རྩ་བའི་དངོས་སུ་བསྟན་པ་དེ་ལྷག་བཅས་ཟེར་ནས་གཅིག་མ་གཏོགས་གསུང་གི་མི་འདུག་བ། ད་ཡིན་ན་ཡང་དེ་དང་འབྲེལ་ཡོད་ཀྱི་དེ་ང་ཚོ་སྨྲ་སྒོ་མཚོན་ཆ་འཁོར་ལོ་ནང་ལ་ལྷག་བཅས་ནང་གསེས་ག་ཚད་ཡོད་རེད་ཟེར་ནས་སྨྲ་སྒོ་མཚོན་ཆ་ནང་ལ་དཔེ་ཡག་པོ་ཡོད་རེད་ད་དེ། དེ་ནང་གི་ད་འགྲེལ་བཤད་མང་ཆེ་བ་དེ་སྨྲ་སྒོ་མཚོན་ཆ་འཁོར་ལོ་དེ་སྐབས་འདིར་ཚུར་འདྲེན་ཡོང་གི་འདུག་ཨ་ཡ། སྨྲ་སྒོ་མཚོན་ཆ་འཁོར་ལོ་ལ་བྱས་ན་འདི་འདུག་ག་ཏེ་ནི་ལྷག་མ་ཡོད་པ་སྟེ། མཚམས་སྦྱོར་བ་དང་དམ་བཅའ་དང་། གཞན་འདྲེན་པ་དང་གསུམ་དུ་འདོད་གསུངས་ནས། རྩ་བའི་གི་ལྷག་བཅས་དབྱེ་བ་གསུམ་པོ་དེ་བསྟན་རེད། ལགས་སོ། མཚམས་སྦྱོར་ལྷག་བཅས་ཟེར་གཅིག་བྱས། དམ་བཅའ་ལྷག་བཅས་ཟེར་གཅིག་ཨ་ནི་གཞན་འདྲེན་ལྷག་བཅས་ཟེར་ནས་རྩ་བའི་གི་དབྱེ་བ་གསུམ། ད་དེ་རེ་རེ་ལ་ཡང་ནང་གསེས་ཀྱི་མར་དབྱེ་བ་བཤད་རྒྱུ་ཡོད་རེད། ད་དཔེར་ན་དེའི་ནང་ནས་ང་ཚོ་དང་པོ་མཚམས་སྦྱོར་ལྷག་བཅས་ཟེར་མཁན་དེ་ལ། ད་མཚམས་སྦྱོར་ལྷག་བཅས་དེ་ལ་ཡང་ང་ཚོ་ནང་གསེས་གཉིས་བཤད་ཆོག་གི་འདུག་དང་པོ། ལགས་སོ། ད་འདིར་མཚམས་སྦྱོར་ལྷག་བཅས་དེ་ལ་ནི། རིམ་གྱིས་པ་དང་ཅིག་ཅར་བ་ཟེར་ནས་གཉིས་བཤད་རྒྱུ་ཡོད་རེད་བ། མཚམས་སྦྱོར་ལྷག་བཅས་དེ་ལ། རིམ་གྱིས་པའི་མཚམས་སྦྱོར་ལྷག་བཅས་དང་ཅིག་ཅར་བའི་མཚམས་སྦྱོར་ལྷག་བཅས་ཟེར་གཉིས་བྱས། རིམ་གྱིས་པ་དེ་ལ་ཡང་ནང་གསེས་ཀྱི་མར་གཉིས་བཤད་ཆོག་གི་འདུག་ལགས་སོ། ད་ག་རེ་ཟེར་ན་བྱེད་པའི་གི་བྱ་བ་འདྲེན་པ་དང་བྱ་བའི་བྱ་བ་འདྲེན་པ་ཟེར་ནས་རེད་བ། བྱེད་པའི་བྱ་བ་འདྲེན་པའི་རིམ་གྱིས་པའི་མཚམས་སྦྱོར་ལྷག་བཅས་གཅིག་བྱས། ཨ་ནི་བྱ་བའི་བྱ་བ་འདྲེན་པའི། ལགས་སོ། རིམ་གྱིས་པའི་མཚམས་སྦྱོར་ལྷག་བཅས་ཟེར་ནས་ཁོ་ནང་གསེས་མར་གཉིས་བཤད་ཀྱི་འདུག་ད་དེ་ནང་ནས་དང་པོ་དེ་བྱེད་པའི་བྱ་བ་འདྲེན་པ་དེ་ཆ་བཞག་ན་མདའ་འཕངས་ཏེ་ཕོག་ཟེར། ཟས་ཟོས་ཏེ་གྲོད་པ་རྒྱགས་ལྟ་བུ་རེད་བ། ད་ཟས་ཁ་ལག་ཟ་ནས་གྲོད་ཁོག་རྒྱགས་སོང་ཟེར་རྒྱུ་རེད་བ། ད་དེ་ནང་ནས་དཔེར་ན་མདའ་འཕངས་ཏེ་ཕོག་ཟེར་ཡོང་དུས་དེ་བྱེད་པའི་བྱ་བ་འདྲེན་པ་ཟེར། ད་ཁོ་ལ་བྱེད་པའི་བྱ་བ་འདྲེན་པ་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནང་ལ་མདའ་འཕངས་པ་ཟེར་དང་ཕོག་པ་ཟེར་ནས་བྱ་ཚིག་གཉིས་འདུག་བ། ཨ་ནི་བྱ་བ་གཉིས་པོ་དེ་བྱ་བ་གཉིས་ཀྱི་བར་དུ་ཏེ་སྒྲ་ལྷག་བཅས་དེ་བེད་སྤྱོད་གཏོང་བྱ་ཡོད་རེད། ཡིན་ན་ཡང་ད་དེའི་ནང་གསེས་ལ་ཁོ་ག་རེ་ཁྱད་པར་འདུག་ཟེར་ན་ནི་བྱ་བ་གཉིས་པོ་དེ་རྒྱུ་འབྲས་ཆགས་བསྡད་ཀྱི་འདུག་བ། དང་པོ་མདའ་འཕངས་པ་དེ་འཕངས་པའི་བྱ་བ་དེ་མ་བྱས་པ་ཡིན་ན། དེ་ནི་ཕོག་པའི་བྱ་བ་དེ་གྲུབ་ས་ཡོད་མ་རེད་ཟེར་བ། ཕོག་པའི་བྱ་བ་དེ་གྲུབ་པ་ལ་ཡིན་གཅིག་མིན་གཅིག་དེ་སྔོན་གྱི་ནི་འཕངས་པའི་བྱ་བ་ལ་ལྟོས་ཀྱི་ཡོད་པ་རེད་བ། ད་འདིའི་རིགས་དེ་ལ་བྱེད་པས་བྱ་བ་འདྲེན་པ་ཟེར་ནས་མིང་བཏགས་བཞག་རེད། སྔ་ཕྱི་ཡིན་པ་གང་ཞིག་ལ་རྒྱུ་འབྲས་ཡིན་མཁན་གྱི་བྱ་བ་གཉིས་ཡོང་གི་འདུག་བ། དེ་གི་བར་ལ་ལྷག་བཅས་གྲུབ་དགོས་པའི་རིགས་འདི་ཚོ་ལ་བྱེད་པས་བྱ་བ་འདྲེན་པའི་རིམ་གྱིས་པའི་མཚམས་སྦྱོར་ལྷག་བཅས་ཟེར་རེད། ད་འདི་ང་ཚོ་གང་ག་ལ་ཕར་རིགས་འགྲེ་གཏོང་ཤོར་བ། མདོར་ན་རྒྱུ་འབྲས་ཡིན་མཁན་གྱི། རྒྱུ་འབྲས་ཡིན་པའི་སྐབས་སུ་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་འབྱུང་བར་བསྟན་པའི་ལྷག་བཅས་གང་ཡིན་པ་དེ་ལ་དེ་ནས་ང་ཚོ་འདི་མཚམས་སྦྱོར་ལྷག་བཅས། བྱེད་པས་བྱ་བ་འདྲེན་པའི་མཚམས་སྦྱོར་ལྷག་བཅས་ཟེར་མཁན་དེ་ཆགས་འགྲོ་གི་འདུག་བ། དེ་རེད། ད་དེ་འདྲའི་བྱ་བ་སྔ་ཕྱི་གཉིས་བྱེད་པ་གང་ཞིག་ལ་ཡང་རྒྱུ་འབྲས་སུ་མ་ཡིན་པ་རེད་བ། རྒྱུ་འབྲས་མ་ཡིན་མཁན་གཅིག་ཡོད་རེད་བ། སྤྱིར་བཏང་རིམ་གྱིས་པ། རིམ་པ་བཞིན་དུ་འབྱུང་བསྡད་པ་ཡིན་པ་གང་ཞིག་ལ་རྒྱུ་འབྲས་མ་ཡིན་མཁན་ཞིག་ད་དཔེར་ན་ག་རེ་རེད་ཟེར་ང་ཚོ། ལྷ་མཆོད་དེ་ལས་བྱ། ཡི་གེ་བྲིས་ཏེ་བཤད་ཟེར་འགྲོ། རེད་བ། ཡི་གེ་བྲིས་ཏེ་བཤད་ཟེར་བ་ཡིན་ན། བཤད་པའི་བྱ་བ་དེ་ཡིན་གཅིག་མིན་གཅིག་ཡི་གེ་བྲིས་པ་ལ་ལྟོས་མ་རེད་བ། ཡི་གེ་མ་བྲིས་ན་ཡང་སྐད་ཆ་བཤད་ཆོག་གི་རེད་བ། དེ་ནས་རིགས་དེ་དག་ཁོ་གང་ཟག་ད་ལྟ་དེའི་སྐབས་སུ་ག་རེ་ཟེར་ན་དང་པོ་ཁོས་ཡི་གེ་བྲིས་པའི་བྱ་བ་དེ་བཤད། དེ་ནས་དེའི་རྗེས་སུ་བཤད་པའི་བྱ་བ་དེ་བཤད་འདུག་བ། བྱ་བ་གཉིས་སྔ་ཕྱི་ཡོད་པ་ཙམ་རེད་མ་གཏོགས་བྱ་བ་ཕྱི་མ་དེ་ཡིན་གཅིག་མིན་གཅིག་བྱ་བ་སྔ་མ་ལ་དཔེ་ལྟོས་གྲུབ་ཀྱི་འབྲེལ་བ་ཆེན་པོ་གྲུབ་ཡ་དེ་འདྲས་མེད་རེད་བ། འོ་དེ་འདྲས་མེད་པ་ཡིན་ཙང་འདི་བྱ་བ་རིམ་གྱིས་པ་ཙམ་ཡིན་པ་འདི་རེད་ལ་བྱ་བས་བྱ་བ་འདྲེན་པ་ཟེར་བྱ་རེད། བྱ་བ་གཉིས་པོ་དེ་བྱ་བ་སྔ་ཕྱི་ཙམ་རེད་འདུག་མ་གཏོགས་གཞན་ཁོ་གཉིས་ཡིན་གཅིག་མིན་གཅིག་མེད་ན་མི་འབྱུང་བའི་འབྲེལ་བ་འདྲ་པོ་གྲུབ་ཀྱི་མི་འདུག་ད་གིན་མདའ་འཕངས་ཏེ་ཕོག་ཟེར་ན་བྱ་བ་སྔ་ཕྱི་གཉིས་པོ་དེ་མེད་ན་མི་འབྱུང་བའི་འབྲེལ་བ་གྲུབ་ཀྱི་འདུག་བ། ཕྱི་མ་ཕོག་པའི་བྱ་བ་དེ་སྔ་མ་འཕེན་པའི་བྱ་བ་ལ་ལྟོས་བསྡད་ཀྱི་འདུག་བ། དེ་ཡིན་ཙང་ད་དེ་འདྲའི་མེད་ན་མི་འབྱུང་བའི་འབྲེལ་བ་གྲུབ་མཁན་གྱི་བྱ་བ་སྔ་ཕྱི་གཉིས་པོ་རེད་ཀྱི་འདུག་ན་བྱེད་པས་བྱ་བ་འདྲེན་པ་ཟེར་བ། ད་དེ་འདྲ་མ་ཡིན་པ་སྔ་ཕྱི་ཙམ་ཡོད་མཁན་དེ་ལ་བྱ་བས་བྱ་བ་འདྲེན་པའི་གི་མཚམས་སྦྱོར་ལྷག་བཅས་ཟེར། དེ་གཉིས་ཀ་ད་རིམ་གྱིས་པ་ཆགས་དེ་རེད་བ། དེ་ནས་ཡང་མཚམས་སྦྱོར་ལྷག་བཅས་ཡིན་པ་གང་ཞིག་ལ་ཁོ་བྱ་བ་སྔ་ཕྱི་གཉིས་པོ་དེ། སྔ་ཕྱི་གཉིས་ཟེར་དགོས་རེད་བ། ད་དེ། ལྷག་བཅས་ཀྱི་ཕྲད་ཡོད་ས་ཕྲད་དེ་དཀྱིལ་མ་ལ་སྦྱར་ནས་དེའི་སྔ་ཕྱི་གཉིས་ལ་བྱ་བ་གཉིས། མཉམ་པོ་མ། བྲི་ཡ་ཡོད་རེད་བ། དེ་གི་རིགས་དེ་ཡང་བྱ་བ་སྔ་ཕྱི་གཉིས་པོ་ཅིག་ཅར་བ་ཡིན་བསྡད་མཁན། དུས་མཉམ་དུ་ཡོད་བསྡད་མཁན། དེ་འདྲ་ཅིག་ཡོད་རེད། ད་དཔེར་ན་ང་ཚོ་འདི་ཡོད་རེད་བ། དེ་ནི། ཁ་གདངས་ཏེ་གཉིད་ཁུག་ཟེར་ཡོད་རེད་བ། ཁ་གདངས་ཏེ་གཉིད་ཁུག་ཟེར་ཡོང་དུས་དེ་ནི་ཁ་གདངས་པ་དེ་བྱ་བ་རེད། གཉིད་ཁུག་པ་དེ་བྱ་བ་རེད། ཡིན་ན་ཡང་དེ་བྱ་བ་སྔ་ཕྱི་གཉིས་པོ་དེ། དེའི་བར་ལ་རྟ་མགྲིན་པོ་གཏད་དེ་བྲིས་ཀྱང་འདུག་བ། ལྷག་བཅས་དེ་བྲིས་ཡོད་རེད་དེ་བྱ་བ་སྔ་ཕྱི་གཉིས་པོ་དེ་དུས་མཉམ་རེད་བ། གཉིད་ཁུག་བཞིན་པའི་གནས་སྐབས་ད་ག་རང་ཁོ་ཁ་གདངས་ཀྱི་ཡོད་རེད་བ། མ་གཏོགས་དང་པོ་ཁ་དེ་ཡར་གདངས་ཡོང་གཉིད་བཞིན་རེ་ཁུག་དགོས་སྐད་ཆ་མ་རེད་བ། འོ་དེ་ཡིན་ཙང་ད་འདི་རེད་དེ་ཁ་གདངས་ཏེ་གཉིད་ཁུག་ཟེར་འདྲ་དང་ཨ་ནི་འཛུམ་དམུལ་ཏེ་མདངས་ཕྱུང་ཟེར་འདྲ་བོ། ད་འདི་ཚོ་བྲིས་ཏེ་དུས་མཉམ་པ་རང་རེད་བ། ཨ་ལགས་སོ། སྐད་ཆེན་པོ་རྒྱག་སྟེ་བཤད་ཟེར་ན་ཡང་ད་ག་རང་རེད་འདུག་བ། སྐད་ཆེན་པོ་རྒྱག་པ། དེ་ནས་བཤད་པ་གཉིས་ཀ་དེ་ཕར་དུས་མཉམ་པ་ཡོང་ཆོག་གི་འདུག་བ། འོ་ད་འདི་གི་རིགས་དེ་ལ་ཅིག་ཅར་བ་ཟེར། ཅིག་ཅར་བའི་མཚམས་སྦྱོར་ལྷག་བཅས་ཟེར་བ། འོ་སྔ་མ་དང་ཕྱི་མ་གཉིས་ཡར་མར་མཚམས་འདྲ་ཅིག་བཞག་བསྡད་ཀྱི་འདུག་བ། འོ་འདིའི་རིགས་དེ་ལ་བྱ་བ་སྔ་ཕྱི་བྱ་ཚིག་སྔ་ཕྱི་མར་མཚམས་བཞག་པའི་ཆ་ནས་ཁོ་མཚམས་སྦྱོར་ལྷག་བཅས། དེ་ནི་ཁོ་རིམ་གྱིས་པ་དང་ཅིག་ཅར་དུ་ཡོད་པའི་ཆ་ནས་རིམ་གྱིས་པ་དང་ཅིག་ཅར་བའི་མཚམས་སྦྱོར་ལྷག་བཅས་ཟེར་ནས་ནང་གསེས་དབྱེ་བ་ཕྱེ་འགྲོ་གི་འདུག་བ། འོ་དེ་འདྲའི་བྱས་ནས་ད་མཚམས་སྦྱོར་ལྷག་བཅས་དེ་ལ་ཡང་ནང་གསེས་མར་དབྱེ་བ་ཕྱེ་ན་ཁོ་ཁག་གཉིས་ཡང་མིན་ན་གསུམ་འདྲ་ཞིག་དེ་འདྲ་སླེབས་ཀྱི་འདུག་བ། འོ་དེ་གཅིག་རེད། དེ་ནས་རྩ་བའི་གི་དབྱེ་བ་གཉིས་པ་དེ་ལ་དམ་བཅའ་ལྷག་བཅས་ཟེར་བ། ད་ང་ཚོ་དམ་བཅའ་ལྷག་བཅས་དེ་ལ་ནང་གསེས་ནང་གི་དབྱེ་བ་བཞི་འདྲ་ཅིག་བཞག་གི་འདུག་བ། དབྱེ་བ་བཞི་བཞག་གི་རེད། ད་དེ་ག་རེ་ཟེར་ན་དབྱེ་བ་འདྲེན་པའི་དམ་བཅའ་ལྷག་བཅས་ཟེར་གཅིག་གཏན་ཚིགས་འདྲེན་པའི་དམ་བཅའ་ལྷག་བཅས། ཨ་ནི་ངེས་ཚིག་འདྲེན་པའི་དམ་བཅའ་ལྷག་བཅས། རྒྱས་བཤད་འདྲེན་པའི་དམ་བཅའ་ལྷག་བཅས་གསུངས་ནས་ད་འདི་ཕལ་ཆེར་སི་ཏུ་རིན་པོ་ཆེ་གིས་དེ་གསུངས་ཡོད་ས་ཡོད་རེད་བ། སི་ཏུ་རིན་པོ་ཆེའི་ནང་གི་འདི་བཞི་དེ་བཞག་ཡོད་ས་ཡོད། ད་དེ་ཚོ་དོན་ནི་ཕྱིས་ཀྱི་མཁས་པ་མང་ཆེ་བ་དེ་བཞི་བཞི་བཞི་འདྲ་བཞག་གི་འདུག་དེ་ནས་བྲག་ཏི་རིན་པོ་ཆེ་ཡང་དེའི་ཁ་ཐུག་ལ་བཞག་སྟངས་མི་འདྲ་བ་ཅིག་གནང་འདུག་བྲག་ཏི་རིན་པོ་ཆེས་འདི་ནང་ལ་འདི་འདྲ་ཅིག་གསུངས་བཞག་འདུག་ཨ། འོ་དེ་ད་རྒྱུ་མཚན་འདྲེན་པ། ཚིག་གཉིས་རིང་དུ་ཅིག་ཅར་དུ་སྦྱོར་བར་བྱེད་པ་མཚམས་སྦྱོར་དང་ཟེར། དང་གི་དེ་ང་ཚོ་མཚམས་སྦྱོར་ལྷག་བཅས་གཉིས་ཡོད་ཟེར་ཡིན་པ། འོ་དེ་དེ་མ་གོ་ཚན་ཆ་སྐོར་ལ་ཚིག་རེད་པ། ད་དེ་ནས་དམ་བཅའ་བ་ནི་རྒྱུ་མཚན་ལ་སོགས་པ་འདི་འདྲ་གསུངས་འདུག་འདི་བྲག་ཏི་རིན་པོ་ཆེ་རེད་བ། དམ་བཅའ་བ་ནི་ཟེར་དམ་བཅའ་ལྷག་བཅས། རྒྱུ་མཚན་ལ་སོགས་པ་འདྲེན་པའི་སྒོ་ནས་དམ་བཅའ་བ་བསྟན་པ་སྟེ། དང་པོ་དངོས་སུ་སྨོས་པ་དེ་རྒྱུ་མཚན་གསུངས་བཞག་དེ་སོགས་སྒྲ་མི་འདུག་ད་དེ་ནང་མར་རིམ་པ་བཞིན་དུ་འདྲེན་ཡོང་དུས་རྒྱུ་མཚན་འདྲེན་པ་ནི་མི་རྟག་སྟེ་བྱས་པའི་ཕྱིར་ལྟ་བུ། ད་ནང་བཞིན་ང་ཚོ་ད་དེའི་རྒྱུ་མཚན་འདྲེན་པའི་ལྷག་བཅས་དེ་ལྟ་བུ་ད་རྟགས་རིགས་དང་ཨ་ནི་ཚད་མ་རིག་པའི་གཞུང་ལུགས་ནས་ཞེ་པོ་ཡོང་གི་རེད་བ། ད་ཚད་མ་རིག་པའི་གཞུང་ལུགས་ནས་དཔེ་རྒྱུ་མཚན་འདྲེན་པའི་དམ་བཅའ་ལྷག་བཅས་དེ་ད་ཡང་ནས་ཡང་དུ་བེད་སྤྱོད་བཏང་བསྡད་ཡོད་དེ་བྱས། དེ་ནས་ད་ངེས་ཚིག་འདྲེན་པ་ཟེར་གཉིས་པ་དེ། ཁོང་གིས་ངེས་ཚིག་འདྲེན་པ་བྱས། དེ་གཉིས་ཀ་ད་བོད་ཀྱི་ དྲག་ཏིག་དེ་ནོ་མ་རེད། སིནྡྷུ་པཎ་ཆེན་དུ་གསུང་གི་འདུག་པ། ཉི་ཚེ་འདྲེན་པ་ནི། འདི་ནི་དགྲ་བཅོམ་པ་ཞེས་བྱ་སྟེ། ཉོན་མོངས་པའི་དགྲ་བཅོམ་པའི་ཆེད་དུ་བསྟན་པས་སོ། དགྲ་བཅོམ་པ་ཟེར། དགྲ་བཅོམ་པ་ཞེས་པ་དེ་ད་ཁོ། འོ་ལགས་སོ། བོད་ཀྱི་འདྲེན་རྒྱུ་བ་དེ་བྱས་རེད་བ། མ་རེད་དེ། དང་པོ་ཡི་གེ་མིང་དེ་བྱས། ཨ་ནི་ཞེས་བྱ་སྟེ་ཟེར་ཏེ་སྒྲ་དེ་གི་འོག་མ་ཡང་འདྲེན་ཡོང་རེད་བ། འདྲེན་ཡ་དེ་འོག་གི་ངེས་ཚིག་དེ་འདྲེན་པ་རེད། ངེས་ཚིག་ཟེར་ཡོང་དུས་ཡི་གེ་རྩ་བའི་དགྲ་བཅོམ་པ་ཞེས་པའི་མིང་དེ་ལ་ཨ་ནི་ཚིག་རེ་རེ་བཞིན་དུ་ཚིག་འགྲེལ་རྒྱག་ཡ་དེ་རེད་བ། ཚིག་འགྲེལ་རྒྱག་ཡོང་དུས་དེ་ལ་ངེས་ཚིག་འདྲེན་པ་ཟེར། དགྲ་བཅོམ་པ་སྒྲ་དེ་ལ་ཉོན་མོངས་པའི་དགྲ་བཞག་དེ་བཅོམ་པའི་ཆ་ནས་དགྲ་བཅོམ་པ་ཟེར་བ། འོ་ཡ། འོ་དེ་རེད། ཉོན་མོངས་པའི་དགྲ་བཅོམ་པའི་ཆེད་དུ་བསྟན་པའི་ཆ་ནས་དགྲ་བཅོམ་པ་ཟེར་གི་རེད་ཟེར། དེ་ངེས་ཚིག་འདྲེན་དགོས་འདུག་བ། དེ་སྐབས་སུ་ཏེ་སྒྲ་བེད་སྤྱོད་གཏོང་ཡ་དེ་ལ་ངེས་ཚིག་འདྲེན་པའི་ལྷག་བཅས་ཟེར། དེ་ནས་ཁོང་གིས་བཞག་ཡ་དེ་ལ་རྣམ་གྲངས་ཀྱི་དབྱེ་བ་འདྲེན་པ་གསུངས་བཞག་ད་དེའུ་བོད་ཀྱི་སིནྡྷུ་དང་གཅིག་པ་རེད་འདུག་བ། དབྱེ་བ་འདྲེན་པ་དེ་བྱས། དབྱེ་བ་འདྲེན་པ་ནི་དཔེར་ན་ཕུང་པོ་ནི་ལྔ་སྟེ་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པའོ་ལྟ་བུ། ད་དེ་བཟོ་དུས་རྣམ་གྲངས་འདྲེན་པ་དེ་ལ་བོད་ཀྱི་ཕུང་པོ་ལྔ་སྟེ་ཟེར་དུས་དང་པོ་དབྱེ་བའི་གཞི་དེ་ངོས་བཟུང་། དེའི་འོག་ལ་ཏེ་སྒྲ་ཞིག་བེད་སྤྱོད་བཏང་ལྷག་བཅས་དེ། ཨ་ནི་འོག་ནས་དབྱེ་བ་རེ་རེ་བཞིན་དུ་མར་གཟུགས་དང་ཚོར་བ་ཟེར་ནས་རེ་རེ་བཞིན་དུ་དྲངས་ཡོང་དུས་ད་འདིའི་རིགས་ལ་དེ་ནི་དབྱེ་བ་འདྲེན་པའི་དམ་བཅའ་ལྷག་བཅས་ཟེར་འདུག་བ། དེ་གསུམ་ཀ་མཚོན་སོང་བ། ད་ཁོང་གིས་འདི་མི་མཚུངས་པ་གཅིག་ལ་འདི་བཞག་རེད། ཨ་ནི་གཞན་ཡང་དེ་ལ་དཔེ་འདྲེན་པ་དང་གསུངས་ཡོད་རེད། ད་དཔེ་འདྲེན་པའི་དམ་བཅའ་ལྷག་བཅས་ཅིག་ཡོད་གསུངས་རེད། རེད་བ། དེ་ནི་དེ་ག་ལ་རྒྱས་བཤད་འདྲེན་པའི་དམ་བཅའ་ལྷག་བཅས་ཡོད་གསུངས་ར། ད་རྒྱས་བཤད་འདྲེན་པ་དེ་བོད་ཀྱི་སིནྡྷུ་ཡང་གཅིག་པ་རེད་བ། མདོར་ན་ད་གཞི་དེ་གཅིག་པ་རེད་འདུག་གཞི་དེ་གཅིག་པ་རེད་འདུག་དེ་ད་དྲག་ཏིག་རིན་པོ་ཆེ་མ་འདྲ་བ་དཔེ་འདྲེན་པ་ཟེར་ནས་གཅིག་གསུངས་བཞག་རེད་བ། དཔེ་འདྲེན་པའི་དམ་བཅའ་ལྷག་བཅས་ཡོད་རེད་ཟེར་ནས་གཅིག་གསུང་གི་འདུག་འོ་དེ་ད་ང་ཚོ་དམ་བཅའ་ལྷག་བཅས་དེ་ལ་ལྔ་འདྲ་ཞིག་ཆགས་ཀྱི་འདུག་བ། སིནྡྷུ་རྗེས་འབྲང་དུ་བཅས་པ་ལྟར་ན་དམ་བཅའ་ལྷག་བཅས་ལ་ནང་གི་བཞི་འདྲ་ཞིག་བཞག་གི་ཡོད་རེད། ད་དྲག་ཏིག་རིན་པོ་ཆེ་དེ་ནང་ནས་གཅིག་ལྷག་པོ་ཡོང་གི་འདུག་དཔེ་འདྲེན་པ་གཅིག་བཞག་གི་འདུག་ད་དཔེ་འདྲེན་པ་དེ་ཕལ་ཆེར་ང་ཚོ་ཚད་མ་རིག་པའི་ནང་ཡོང་ནས་ཡོང་དུས་བེད་སྤྱོད་གཏོང་དེ་དེ་ཚོ་དེ་གཅིག་པ་ཡོང་ཆོག་ས་རེད་བ་རེད། དཔེར་ན་ག་རེ་ཟེར་ནི། དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཏེ། དཔེར་ན། དེ་ནི་ཚོགས་མང་གི། ཚོགས་མང་བཞིན་ནོ་ཟེར། ད་དེ་བར་དུ་ཏེ་སྒྲ་ཞིག་བྲིས་བཞག་པ་ཡིན་ན་ཡི་གེ་རྟགས་དེའི་མགོ་ལ་གཏན་ཚིགས་དེའི་མགོ་ལ་ཏེ་སྒྲ་བེད་སྤྱོད་གཏོང་ཡོང་གི་འདུག་བ། དེ་བཞིན་དེ་འདྲ་བའི་ཏེ་སྒྲ་དེ་ནི་འོག་གི་དཔེ་འདྲེན་པ་ཆགས་ཀྱི་འདུག་བ། ད་ཁོང་གི་དགོངས་པ་བཞེས་ས་དེ་ཡིན་གྱི་རེད་བ། འོ་དེ་ལྟ་བུ་ཡིན་གྱི་རེད། དེ་བཟོ་དེ་ད་དཔེ་འདྲེན་པའི་དམ་བཅའ་ལྷག་བཅས་ཅིག་འདུག་ད་ང་ཚོ་དེ་ཁ་ལ་གཅིག་སྣོན་པ་རྒྱག་ཡ་རག་པ་རེད་ཡོང་། གཅིག་ག་རེ་རྒྱག་ཡ་རེད་ཟེར་ན་ནི་དོན་གཅིག་འདྲེན་པའི་དམ་བཅའ་ལྷག་བཅས་ཅིག་འདུག་རེད་བ། དོན་གཅིག་པ་ཡིན་པ། ད་དོན་གཅིག་འདྲེན་པའི་དམ་བཅའ་ལྷག་བཅས་དེ་ག་བ་བེད་སྤྱོད་གཏོང་གི་འདུག་ཟེར་ན། ད་དཔེ་ཆ་ཁག་ནང་ལ་དཔེ། རྩ་བ་གི་གཞུང་དེ་ཚོ་མར་ཚིག་འགྲེལ་བཏང་ཡོང་དུས་དེ་ནི་ཚིག་འགྲེལ་བཏང་ཡོང་དུས་དོན་གཅིག་འདྲེན་པའི་དམ་བཅའ་ལྷག་བཅས་དེ་ཞེ་པོ་བེད་སྤྱོད་གཏོང་དགོས་ཀྱི་འདུག་རེད་བ། དཔེར་ན་ད་གིན་ང་ཚོ་ཡི་གེ་དེ་ལ་ཨཱ་ལི་གཉིས་པ་བཞག་ཟེར་དུས་དེ་སླེབས་ཀྱི་འདུག་བ། དེ་ལ་ཨཱ་ལི་གཉིས་པ་བཞག་དེ་ལ་ཨཱ་ལི་གསུམ་པ་བཞག་ཨཱ་ལི་གསུམ་པ་སྟེ། འགྲེང་བུ་སྦྱར་བར་བྱའོ་ཟེར་ལབ་པ་ཡིན་ན་དེའི་བར་དུ་ཏ་འགྲེང་བུ་ཏེ་ཞིག་ས་ཏ་ཏ་འགྲེང་བུ་ཏེ་ཞིག་བེད་སྤྱོད་གཏོང་དགོས་འདུག་དེ་ལྷག་བཅས། འདི་ལྷག་བཅས་རེད་བ། ད་དེ་ག་རེ་འདྲེན་དགོས་རེད་ཟེར་ན་ཏེ་སྒྲ་བཞག་ས་གི་སྔ་མ་དང་ཕྱི་མ་གཉིས་ཀ་དོན་གཅིག་པ་རེད་བ། ཨཱ་ལི་གསུམ་པ་ཟེར་ན་འགྲེང་བུ་རེད་བ། འགྲེང་བུ་ཟེར་ན་ཨཱ་ལི་གསུམ་པ་རེད་བ། འོ་ཡི་གེ་རྩ་བའི་ཚིག་ནང་ལ་ཨཱ་ལི་གསུམ་པ་བཞག་གསུང་ཡས་དེ་ལ་མར་ཚིག་འགྲེལ་རྒྱག་ཡོང་དུས་ཨཱ་ལི་གསུམ་པ་སྟེ། ཨ་ནི་འགྲེང་བུ་སྦྱར་བར་བྱའོ་ཟེར་ལབ་པ་ཡིན་ན་རྩ་བའི་ཚིག་དེ་ལ་འོ་དེ་དོན་དག་གཅིག་པ་འདི་བེད་སྤྱོད་གཏོང་གི་ཡོད་ཟེར་དེ་རེད་བ་རེད། དེ་བྱེད་དུས་དེ་གི་ཏེ་སྒྲ་དེ་ག་རེ་འདྲེན་དགོས་རེད་ཟེར་ན་དོན་གཅིག་པ་འདྲེན་གི་ཡོད་རེད། དེ་ད་ཁོ་ད་ལྟ་ལྷག་བཅས་གསུམ་གི་ནང་ནས་མཚམས་སྦྱོར་ལྷག་བཅས་དང་ཨ་ནི་གཞན་འདྲེན་ལྷག་བཅས་དམ་བཅའ་ལྷག་བཅས་གསུམ་པོ་ག་རེ་རེད་འདུག་ཟེར་ན་དམ་བཅའ་ལྷག་བཅས་ལས་འོས་ཡོད་མ་རེད། དེ་ལས་འོས་པ་མེད་པ་ཡིན་ཙང་དེ་ནི་ང་ཚོ་དམ་བཅའ་ལྷག་བཅས་དེ་ལ་ཡང་ཁོང་རྣམ་པ་གཉིས་ཀྱིས་ལྔ་བཞག་པ་དེའི་ཁ་ལ་དྲུག་པ་ཅིག་བཞག་ཆོག་ས་རེད་ཟེར་ནས་རེད་བ། ད་དྲུག་པ་ལྷག་པོ་སླེབས་དགོས་པའི་རྒྱུ་མཚན་དེ་རེད། ཡང་ཅིག་ཅིག་ཏུ་རྗེས་མ་ཁོ་བདུན་པ་བརྒྱད་པ་ཡོང་སྲིད་ཀྱི་རེད་ཨ། ངས་ཁ་ཚོན་སྔོན་མ་ནས་བཤད་རྒྱུ་དེ་རེད་བ། དེ་ཁོ་ང་ཚོ་ཡིན་ན་མ་སྔ་མོ་ནས་ཁོ་ད་ལྟའི་བར་དུ་མཁས་པ་ཚོ་གི་མར་རྩོམ་བྲིས་ཡོང་དུས་བེད་སྤྱོད་ནི་བཏང་བསྡད་ཀྱི་ཡོད་པ། ཡང་བརྡ་སྤྲོད་རིག་པའི་གཞུང་ལུགས་འགྲེལ་པ་ཁག་ནང་ལ་མར་གསལ་ཁ་ད་ལྟ་རྣམ་གཞག་བསྟན་ཐུབ་མེད་མཁན་དེ་འདྲ་མང་པོ་ཅིག་ཡོང་གི་འདུག་རེད་བ། ད་དེ་དང་ཡོང་ཆོག་གི་རེད། དྲང་པོ་བཤད་ན་ག་རེ་ཟེར་ན། ང་ཚོ་བོད་སྐད་བསྟན་པ་དེ་འཛམ་བུ་གླིང་པའི་མི་རིགས་གཞན་པའི་སྐད་རིགས་དང་འདྲ་པོ་རེད་བ། བོད་པ་ཚོ་སྤྱིར་བཏང་པའི་མི་རེད་བ། ད་འཛམ་བུ་གླིང་པའི་མི་སྤྱིར་བཏང་པ་དང་འདྲ་པོ་རེད་བ། འཛམ་བུ་གླིང་པའི་མི་རིགས་གཞན་པ་དེ་ཚོ་སོ་སོ་སོ་གི་སྐད་རིགས་དེ་ཚོ་འདི་རིམ་པས་རིམ་པས་ཡར་རྒྱས་གཏོང་གི་གཏོང་གི་རྣམ་གཞག་གསར་པ་བཟོ་གི་བཟོ་གི་སླེབས་འགྲོ་ཡ་རེད་བ། ནི་ཁོང་ཚོ་དང་སྐད་རིགས་གཞན་པ་དེ་ཚོ་ལ་འགྱུར་བ་དཔེ་འགྲོ་གི་འདུག་མང་པོ་ཞིག་དཔེར་ན་ད་དབྱིན་ཇི་འདྲ་བོ་ཆ་བཞག་ན་དབྱིན་ཇི་དུས་རབས་17 18ཀྱི་སྐབས་ལ་བརྩམས་བཞག་པ་དེ་ཚོ་དེ་ད་དཔེ་ཡིག་རྙིང་ཡིག་རྙིང་ཆགས་ཚར་ཡོད་ཟེར་བ། ཆེད་ལས་པ་གི་ཀློག་ནི་མ་གཏོགས་ཅིག་མི་གོ་ངེས་རེད་ཚར་ཡོད་ཟེར་ར། ང་ཚོ་བོད་ཡིག་ཏུ་དེ་འདྲ་རང་རེད་མི་འདུག་ཡང་། བི་དང་ཨོ་ཙི་རེད། སྤྱིར་བཏང་དེ་ཚོ་དཀའ་ལས་ཁག་བསྡད་པ་ད་ཅི་ཟེར་ངས་ཁག་མེད་མེད་འགྲོ་བསམ། ང་ཚོ་ས་ཡིན་ན་མ་དུས་རབས་7པ་ནས་མར་བརྒྱུད་བཞག་པ་དེ་ཚོ་གྲས་ད་ལྟ་ཡིན་ན་ཕར་བེད་སྤྱོད་གཏོང་ནས་གོ་ཐུབ་ཀྱི་ཡོད་རེད་བ། སློབ་སྦྱོང་དེ་ཚོ་བྱས་པ་ཡིན་ན་མང་ཆེ་བ་དེ་གོ་ཐུབ་ཀྱི་རེད། ཡིན་གཅིག་མིན་གཅིག་དེ་གོ་ཐུབ་ངེས་དེ་ཆེད་ལས་པ་ཡིན་པའི་ཁྱབ་པ་མི་འདུག་བ། ད་ཕ་གིའི་དབྱིན་ཇི་དེ་ཚོ་ཡིན་ན་ད་དེ་ད་ལྟ་དུས་རབས་17 18ཀྱི་དབྱིན་ཇི་དེ་ཚོ་དཔེ་ཡིན་ཉིད་ཡིན་ཉིད་ཆགས་ནས་རེད། ད་ཤེག་སི་པེར་ཟེར་དེ་དབྱིན་ཇི་རྩོམ་པ་པོ་སྐད་གྲགས་ཆེན་པོ་བརྩི་གི་འདུག་བ། ཧ་ལས་པའི་སྐད་གྲགས་ཆེན་པོ། དེ་གི་དངོས་གནས་ཁོ་རང་བརྩམས་བཞག་པའི་བརྩམས་ཆོས་དེ་ཚོ་དང་ད་ཆེད་ལས་པ་མེད་ན་གོ་གི་མེད་ཡིན་ས་རེད། ཆེད་ལས་པ་དེ་ཚོ་གི་དེང་དུས་ཀྱི་དབྱིན་ཇི་ནང་ལ་ཚུར་བསྒྱུར་ནས་དེ་གོ་བདེ་བོ་བཟོས་ནས་དེ་འདྲའི་ཁོ་རང་གི་བརྩམས་ཆོས་དེ་མང་པོ་དེ་མར་སྤེལ་གི་ཡོད་ས་རེད་བ། ད་དེ་ལྟ་བུ་རེད་ཤག་དེ་ཡིན་དུས་ང་ཚོ་བོད་ཀྱི་སྐད་ཡིག་དེ་ཡང་གཅིག་པ་རེད། ད་ཁོ་སྔ་མོ་ནས་བེད་སྤྱོད་གཏོང་གི་ཡོད་པ་ནི་སྔར་སྔར་མེད་པ་ཡིན་ན་ད་ཕྱིས་ཕྱིས་ག་ལེ་ག་ལེ་རིམ་པས་འགྱུར་བ་འགྲོ་ནས་ཡང་བེད་སྤྱོད་གཏོང་གི་ཡོད་པ་དེ་འདྲ་ཡོང་གི་རེད་བ། དེའི་རིགས་མང་པོ་ཅིག་ཡང་རྣམ་གཞག་བྱེད་མ་ཐུབ་པ་ལྷག་བསྡད་པ་ཡོང་ས་རེད། འོ་ལགས་སོ། དེ་འདྲ་རེད། ད་འདིའི་རིགས་དེ་ཡང་ང་ཚོ་རྣམ་གཞག་ཡ་གསར་པ་དགོས་ས་དེ་ཚོ་ལ་སྣོན་གི་སྣོན་གི་ཟིན་འགྲོ་རྒྱུ་རེད་འདུག་སྔ་མ་ཡོད་མ་རེད། ད་དེ་ཁོ་བྱེད་ཆོག་གི་མ་རེད་ཟེར་ནས་བུ་སུ་དུ་བུ་དེ་འདྲ་བྱས་ན་ཡ་ཅི་འགྲོ་ས་མ་རེད་རོ། འདི་ཚོ་ཡ་སྣོན་གི་སྣོན་གི། ཡང་སྔར་གནས་མེད་པ་ཡིན་ཙང་ཡང་ག་རེ་ཟེར། སྔོན་གྱི་མཁས་པ་ཚོ་ལ་ཡང་ཁ་ཞེ་པོ་གཏོང་ནས་ད་ཁོང་ཚོ་དེ་སྐྱེ་དགོས་ཤེས་མི་འདུག་ཟེར་ཡ་འདྲ་བ། དེ་འདྲའི་ལབ་རྒྱུ་མི་འདུག་བ། དེ་བ་ལབ་རྒྱུ་མི་འདུག་ང་ཚོ་ཏོག་ཙམ་དྲང་པོ་འདྲ་ཅིག་ཙམ་འགྲོ་ན་ཡག་པོ་འདུག་ཁ་ཤས་ཡང་སོ་སོ་གསར་པ་རེ་རེ་ཟེར་རྙེད་ཡོང་དུས་ནས་སྔོན་གྱི་མཁས་པ་ཚང་མ་ལ་ཕར་ཕྱི་ནས་མཇལ་མི་འདུག་འདུག་འདུག་ཟེར་དུས་དེ་འདྲ་ཡོད་རེད་བ། དེ་ཚོ་ཡང་ཏག་ཏག་རང་རེད་གི་མི་འདུག་གསར་པ་རྙེད་གིན་རྙེད་གིན་ཡང་སྣོན་པ་རྒྱག་གིན་རྒྱག་གིན། ཡང་ང་ཚོ་གསར་པ་མ་རྙེད་པ་མང་པོ་ཡོང་གི་རེད་བ། མ་འོངས་པའི་མི་རབས་རྗེས་མ་དེ་ཚོ་གི་གསར་པ་རྙེད་འགྲོ་བ་ཏན་ཏན་ཡོང་གི་ཡོད་ཀྱི་རེད། ད་ལྟ་ང་ཚོ་ཡར་ཞུ་བྱེད་ཁ་ཅིག་རྗེས་མ་དེ་ཚོ་ང་ཚོ་ལ་ཤི་ཡ་ཡིན་པ་རེད་བ། ཅི་པར་བ་རེད། ཨོ་ཡ་དེ་ཡིན་ཙང་ཁོ། ཨ་ནི་འགྲོ་སྟངས་ན་དེ་དེ་འདྲའི་བཟོ་ན་ཡག་ས་རེད་བསམ། ད་ང་རང་དེ་བསམ་པ་ན་དེ་རེད་རེད་བ། ཞེ་སྡང་བསམ་བློ་གཏོང་སྟངས་ན་དེ་ཡ་དེ་ཆེ། ད་དེ་བཟོ་དུས་ང་ཚོ་ལྷག་བཅས་དེ་ལ་དམ་བཅའ་ལྷག་བཅས་དེ་ལ་ཁོ། བདུན་འདྲ་ཞིག་དྲུག་འདྲ་ཞིག་ཆགས་ཆོག་གི་འདུག་བ། ད་ནི་ང་ཚོ་དེ་ཡོངས་གྲགས་བཞི་གང་བསྟན་ཡིན་འདུག་བྲག་གཏེར་རིན་པོ་ཆེ་གིས་དཔེ་འདྲེན་པ་གཅིག་ཟེར་དེ་ལྔ་བྱས་རེད་བ། དེ་ནས་ད་ང་ཚོ་ད་ལྟ་དང་དོན་གཅིག་འདྲེན་པ་གཅིག་བལྟས་ནས་ད་དྲུག་འདྲ་ཞིག་ཆགས། དྲུག་རེད་དྲུག་རེད་སོང་བ། འོ་ཡ་དེ་ལ་ནི་དམ་བཅའ་ལྷག་བཅས། ད་དེ་གི་ལྷག་མ་ཡི་གེ་རྩ་བའི་གི་དབྱེ་བ་གསུམ་པ་དེ་ལ་གཞན་འདྲེན་ལྷག་བཅས་ཟེར་བྱ་གི་འདུག་བ། ད་གཞན་འདྲེན་ཟེར་ཡོང་དུས། ད་གིན་གོང་དུ་བཤད་མ་ཐག་པའི་ད་ནི་ང་ཚོ་མཚམས་སྦྱོར་དང་དམ་བཅའ་གཉིས་ཡོད་པ། མཚམས་སྦྱོར་དང་དམ་བཅའ་གཉིས་པོ་གོང་གི་ཁོངས་སུ་མ་གཏོགས་མཁན་གྱི་ཨ་ནི་ལྷག་བཅས་གཞན་པ་ཅིག་སླེབས་པ་རེད་པ། དེ་ལྷག་མ་འདྲེན་པ་ཙམ་ཆགས་རེད་ད་དེ། དེ་ལྟ་བུ་ལ་དེ་ནི་གཞན་འདྲེན་ཟེར་རེད། དེ་གཉིས་ལས་གཞན་རེད་པ། མཚམས་སྦྱོར་བ་དང་དམ་བཅའ་བ་དེ་གཉིས་ལས་གཞན་པ་ཙམ་འདྲེན་པ་ཟེར་ན་འགྲིག་གི་རེད། ཡང་མིན་ན་ཁོ། དྲངས་བྱ་དེ་དང་འདྲེན་བྱེད་གཉིས་པོ་དེ་གཞན་ཙམ་ཡིན་པ་མ་གཏོགས་ད་གིན་དེ་ནང་བཞིན་རྒྱུ་མཚན་བཤད་རྒྱུ་མེད་ངེས། ད་གིན་མཚམས་སྦྱོར་འདྲ་ཅིག་ཡིན་ན་བྱ་ཚིག་སྔ་མ་དང་ཕྱི་མ་གཉིས་ཡར་མར་འདྲེན་གི་འདུག་བ། དམ་བཅའ་འདྲ་ཅིག་ཡིན་ན། སྐད་ཆ་གོང་མ་དེ་དམ་བཅའ་དང་བསྒྲུབ་བྱ་འདྲ་ཅིག་བཟུང་། ཨ་ནི། ཏེ་སྒྲ་སྦྱར་ས་འོག་མ་དེ་དེའི་སྒྲུབ་བྱེད་འདྲ་པོ་ཅིག་ཡར་བཀོད་ཡོང་གི་འདུག་བ། དེ་ལྟ་བུ་ལ་ད་དམ་བཅའ་ལྷག་བཅས་ཟེར་བ། འོ་དེ་འདྲ་རེད། ད་ད་ལྟ་གཞན་འདྲེན་ཟེར་ཡོང་སྐབས་སུ་དེ་འདྲའི། སྔ་མ་དེ་བསྒྲུབ་བྱ་འདྲ་བོ་དང་ཕྱི་མ་དེ་དེའི་སྒྲུབ་བྱེད་འདྲ་བོ་གང་ཡང་ཡོད་མ་རེད། སྔ་མ་དང་ཕྱི་མ་གཉིས་ད་ཚིག་འདྲེན་པ་ཙམ་མ་གཏོགས་ཨ་ནི་བསྒྲུབ་བྱ་སྒྲུབ་བྱེད་འདྲེན་སྟངས་དེ་ཚོ་བསམ་བློ་གཏོང་ཡ་མེད་པ་ཡིན་ས་རེད་བ། དོན་གྱི་ཆ་ནས། དེ་འདྲ་རེད། ད་དེ་གི་གཞན་འདྲེན་གྱི་དཔེ་དེ་འདི་རེད་ད། འདི་རེད་བ། འདི་ནི་ལྷའོ། ག་རེ་ཟེར། འདི་ནི་མི་སྟེ་དེ་ནི་ལྷའོ་ཟེར་འདྲ་ལབ་ན། འདི་མི་རེད་ཟེར། ཕར་ཕྱོགས་དེ་ལྷ་རེད་ཟེར། དེ་དེའི་སྔ་མ་དེ་མི་ཡིན་པའི་དམ་བཅའ་དང་སྒྲུབ་བྱེད་འདྲ་ཅིག་བཟུང་ནས་དེའི་བསྒྲུབ་བྱ་བཟུང་ནས་དེའི་སྒྲུབ་བྱེད་ལ་ལྷ་བཀོད་འགྲོ་ཡ་ཟེར་གྱི་མི་འདུག་ག། སྔ་མ་ཕྱི་མ་གཉིས་འབྲེལ་བ་མེད་མཁན། ཡིན་ན་ཡང་དེའི་བར་དེ་ལ་ཚིག་ཕྱི་མ་དེ་འདྲེན་པ་ཙམ་ཏེ་སྒྲ་ཅིག་བེད་སྤྱོད་བཏང་བཞག་རེད་པ། ད་འདིའི་རིགས་དེ་ལ་ནི་གཞན་འདྲེན་ལྷག་བཅས་ཟེར། ད་གཞན་འདྲེན་ལྷག་བཅས་དེ་ང་ཚོ་དཔེ་ཆ་ལ་སོགས་པ་དེ་འདྲའི་མར་བརྩམས་ཆོས་ནང་ལ་མར་བླུགས་བསྡད་དུས་གཞན་འདྲེན་ལྷག་བཅས་དཔེ་མང་པོ་ཡོད་རེད། བྱས་ཙང་འདི་ལྷག་བཅས་ཀྱི་ཕྲད་དེ་ཚོ་ང་ཚོ་ལྷག་པར་དུ་དཔེ་ཆ་ལྟ་མཁན་ཅིག་གིས་འདི་ལྷག་བཅས་ཀྱི་ཕྲད་དེ་ཚོ་ཏོག་ཙམ་ཧ་གོ་དགོས་ས་རེད་བ། ག་རེ་ཟེར་ན་མཚམས་མཚམས་ཁ་ཤས་ཀྱིས་དཔེ་ཏེ་སྒྲ་ག་པར་ཡོད་ན་དཔེ་རྒྱུ་མཚན་འདྲ་པོ་རང་ལ་བསམ་བློ་གཏོང་གི་འདུག་བ། དཔེ་ཆ་མར་ལྟ་ཡོང་དུས་ཏེ་སྒྲ་ག་པར་སླེབས་སོང་ན་ད་དེ་རྒྱུ་མཚན་འདྲ་ཅིག་འགྲོ་དགོས་ཀྱི་རེད་བསམ་ནས་དཔེ་འོག་མ་དེ་གོང་མ་དེ་རྒྱུ་མཚན་ཨེ་རེད་མི་རེད་ལྟ་ནས། ད་ཁ་ཤས་དེ་ཁོ་འོག་མ་དེ་གོང་མའི་རྒྱུ་མཚན་ལ་འབྲེལ་བ་ཁོ་རང་མེད་མཁན་མང་པོ་ཡོང་གི་འདུག་བ། བྱས་ཙང་ད་དེ་འདྲའི་སྐབས་སུ་ཏེ་སྒྲ་ཅིག་བྲིས་བཞག་འདུག་ད་དེ་རྒྱུ་མཚན་ཡིན་དགོས་ཀྱི་འདུག་ཟེར་ནས་དཔེ་ཧ་ལས་དེ་དེ་འདྲ་ཡོད་རེད། ཨོ། དེ་རེད། དེ་ཡང་ཁོ་གཞན་འདྲེན་ལྷག་བཅས་ཟེར་གྱི་ཡོད་པ་ཧ་གོ་ན། ཡང་ཁོ་དཀའ་ངལ་མང་པོ་ཅིག་སེལ་འགྲོ་ས་རེད་བ། དེ་འདྲ་རེད་ཤག་ད་དེ་ཡིན་ཕྱིན་ང་ཚོ་ཨ་ནི་ལྷག་བཅས་དེ། ཨོ་ལགས་སོ། ལྷག་བཅས་ཀྱི་ཕྲད་ཕ་གི། སྨྲ་སྒོའི་མཚོན་ཆ་འཁོར་ལོ་ནང་ལ་གསུངས་འདུག་པ་དེ་ཚོ་ཚར་སོང་ང་། དེ་ཚོ་སྐོར་དེ་དེ་བྱས། ད་ཡང་དེ་མ་ཡིན་པའི་གི་ཁ་ཤས་ཅིག་ཡོད་རེད་ཡ། ད་འདི་ད་ལྟ་དེ། ག་རེ་རེད། འདི། ཏེ་སྒྲ་དེ་རེད་ད། ཏེ་ཏེ་ཏེ་ཟེར་ལྷག་བཅས་ཀྱི་ཕྲད་དེ། ད་ལྟ་དེ་ང་ཚོ་གང་ག་ལྷག་བཅས་དངོས་གནས་ཡིན་པ་དེ་སྐྱོང་རྒྱུ་རེད་དོ། ལྷག་བཅས་དངོས་གནས་ཡིན་པ་སྐྱོང་རྒྱུ་བྱས། ད་ཡང་ཁོ། ཕལ་ཆེར་མི་མཐུན་པའི་རྒྱན་ལ་བེད་སྤྱོད་གཏོང་ས་ཅིག་ཡོད་རེད་ད། མི་མཐུན་པའི་རྒྱན་ལ་བེད་སྤྱོད་གཏོང་ས་ཅིག་དེ་ག་རེ་རེད་ཟེར་ན་དཔེར་ན་ང་ཚོ་འདི་རེད་བ། འདི་ང་ཚོ་ཁ་སྐད་ནང་ཁ་སྐད་ཡི་གེ་གཉིས་ཀ་ལ་བེད་སྤྱོད་གཏོང་དགོས་ར། ག་རེ་ཟེར་ཏེ། ཁོང་ལྷ་ས་ལ་ཕྱིན་པ་རེད་དེ་ལྷ་སའི་ཇོ་བོ་མ་མཇལ་བ་རེད་ཟེར་ཡོད་རེད་བ། ཁོ་ལྷ་ས་ལ་ད་འགྲོ་ཡོད་རེད་དེ། ལྷ་སའི་ཇོ་བོ་དེ་མཇལ་མི་འདུག་ཟེར། ད་ཁོ་སྔ་མ་དང་ཕྱི་མ་གཉིས་མི་མཐུན་པ་ཞིག་བསྟན་གི་འདུག་བ། དེའི་སྐབས་སུ། ཏེ་ཏེ་ཏེ་ཟེར་གོང་རིམ་གྱི་བེད་སྤྱོད་གཏོང་གི་འདུག་བ། ཁོང་ལྷ་ས་ལ་ཕྱིན་པ་རེད་དེ། ལྷ་སའི་ཇོ་བོ་མ་མཇལ་བ་རེད། དེའི་སྐབས་སུ་ཏེ་སྒྲ་དེ་ག་རེ་ཆགས་ཀྱི་འདུག་ཟེར་ན་ནི། མི་མཐུན་པའི་རྒྱན་ཆགས་ཀྱི་འདུག་བ། ཁ་སང་ཉི་མ་ང་ཚོ་སྐྱོན་ཡོན་འོག་སུ་མི་མཐུན་པའི་རྒྱན་ཅིག་ཡོད་བ། ཨོ་དེ་དང་གཅིག་པ་ཆགས་ནས་ད་དེ་དེའི་ཚིག་དེ་ནང་བཞིན་ཁ་སྐད་ནང་ལ་ད་བོད་པ་ཡོངས་རྫོགས་བེད་སྤྱོད་གཏོང་གི་ཡོད་རེད་བ། ཁ་སྐད་ནང་ལ་གཏོང་གི་ཡོད་རེད། དེ་ནང་བཞིན་ཡི་གེ་ནང་ལ་གཏོང་གི་འདུག་དཔེར་ན་ང་ཚོ་སེམས་བསྐྱེད་ཁ་ཐུག་དེ་བླ་མ་རྗེ་བཙུན་པས་འདི་འདྲ་གསུངས་འདུག་བ་ནི། ད་སེམས་ཅན་ཐམས་ཅད་ནི་ད་ལྟ་འཁོར་བའི་སྡུག་བསྔལ་ལས་བསྒྲལ་དགོས་ཀྱི་འདུག་བསྒྲལ་དགོས་ཀྱི་འདུག་སྟེ་བསྒྲལ་བའི་ནུས་པ་ད་ལྟ་བདག་ལ་མི་འདུག་སྟེ་ཟེར་ནས་རེད་བ། ད་ལྟ་བདག་ལ་མི་འདུག་སྟེ། ཨ་ནི་སངས་རྒྱས་ནས་བསྒྲལ་བའི་ནུས་པ་ཡོད་པ་ཡིན་ཙང་ཨ་ནི་དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་ཟེར་ནས། དེ་འདྲ་རེད། ད་ངས་ཚིག་དེ་ཇི་མ་ཇི་བཞིན་རང་ཡིན་མི་ཤེས་ཏེ་ཨ། ཨོ་ད་དེ་འདྲ་ཞིག་ངས་འདི་ནང་ལ་མར་དྲངས་བྱས་འདུག་ང་རང་བསྡད་དེ་ན་དྲངས་འདུག་འདི། ཨོ་ལགས་སོ་འདི་རེད། འབྲས་བུ་ཐེག་ཆེན་སེམས་བསྐྱེད་ནི་དེ་ལྟར་བློ་འབྱོངས་པའི་རྗེས་སུ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ཐབས་དེ་ལྟར་བདག་ལ་མི་འདུག་སྟེ། ཡང་དག་པར་རྫོགས་པའི་སངས་རྒྱས་ཁོ་ན་ལ་ཡོད་པར་རྟོགས་པའི་སྒོ་ནས་ཟེར་བ་སྟེ། དེ་ཁ་ཐུག་ལ་མི་འདུག་སྟེ་ཟེར་བཞིན་འདུག་བ། ཨོ། དེའི་ཏེ་སྒྲ་དེ་ད་མི་མཐུན་པའི་རྒྱན་ཆགས་ཀྱི་འདུག་མི་འདུག་ཀྱང་ཟེར་མཁན་དེ་གཅིག་པ་རེད་དོ། ད་ལྟ་བདག་ལ་མི་འདུག་ཀྱང་། སངས་རྒྱས་ཚར་ན་ནི་ཨོ་ཡོད་རེད། དེ་ཡིན་ཙང་ངས་དང་པོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་ཟེར་འདྲ་ཞིག་ད་དེ་ད་གིན་ཡི་གེ་ལྷ་ས་ལ་ཕྱིན་པ་རེད་དེ་ཟེར། ཁ་ལག་ཟ་བ་རེད་དེ་ནི་གྲོད་ཁོག་མ་རྒྱགས་པ་རེད་ཟེར་ཡོད་རེད་བ། ད་དེ་གི་རེད་དེ་མི་མཐུན་པ་ཆགས་ཀྱི་འདུག་དེ་འདྲའི་བཟོ་ན་ད་ཁོ། ལྷག་བཅས་དེ་མི་མཐུན་པའི་རྒྱན་ལ་ཡང་བེད་སྤྱོད་གཏོང་རྒྱུ་འདུག་དེ་ཁ་སྐད་ཡི་གེ་གཉིས་ཀ་ནང་ལ་འདུག་བ། ད་དེ་རེད་དེ་ཡང་ང་ཚོ་རྣམ་གཞག་བྱས་མེད་རེད་བ་ད། ཕལ་ཆེར་བརྡ་སྤྲོད་རིག་པའི་གཞུང་ལུགས་མང་ཆེ་བ་ནི་ཕལ་ཆེར་འགྲེལ་པ་ཁག་ལ་ཨེ་ཡོད་མ་ཡོད་རེད་ད། ཡིན་ན་ཡང་ཁོ་ཁ་སྐད་ཡི་གེ་གཉིས་ཀ་ནང་བེད་སྤྱོད་ནི་གཏོང་གི་ཡོད་རེད་བ། བེད་སྤྱོད་གཏོང་གི་ཡོད་པ་གང་ཞིག་རྣམ་པར་བཞག་མི་འདུག་ན་དེ་ཚོ་ང་ཚོ་རྣམ་གཞག་གསར་པ་ཡང་སྣོན་པ་རྒྱག་རྒྱུ་རེད། ཨོ་ད་དེ་བཞིན་དུ་འདི་ཁ་ཐུག་ལ་ནི་ད་ལྟ་ཏེ་ཏེ་ཏེ་ཟེར་དེ་མཚམས་སྦྱོར་གྱི་སྒྲ་དངོས་སུ་བསྟན་བཞིན་འདུག་བ། ད་ཡང་དེ་མ་ཡིན་པའི་མཚམས་སྦྱོར་གྱི་ཕྲད་གཞན་པ་ཡོད་རེད་བ། ན་ས་ནས་ཟེར་འདྲ་དང་ནི་ཅ་གི་གུ་ཅི་ང་ཅིང་། ཞ་གི་གུ་ཞི་ང་ཞིང་། ཤ་གི་གུ་ཤི་ང་ཤིང་། དེ་ཚོ་ཚང་མ་ཏེ་སྒྲ་དང་མཉམ་པོ་འདྲ་བོ་བཟོས་ནས། ཡང་ཁོ་མཚམས་གོང་འོག་མཚམས་སྦྱོར་བའི་ཕྲད་ལ་ཡང་བེད་སྤྱོད་གཏོང་རྒྱུ་འདུག་ག་དེ་ནི་ཕལ་ཆེར་ཅིང་ཅི་ཅེའོ་ཅེ་ན་ཅིག་ཞིང་ཞི་ཞེའོ་ཞེ་ན་ཅིག་ཤིང་ཤི་ཞེའོ་ཤེ་ན་ཞིག་མེད་པས། ཕ་གི་འདི་ལེགས་བཤད་ལྗོན་དབང་མཐའ་དེ་ནི་མ་བེད་སྤྱོད་གཏོང་འདུག་བ། དེ་ཚོ་རྣམ་གཞག་མཛད་འདུག་བ། འདི་ད་ང་ཚོ་སུམ་ཅུ་པའི་རྩ་བ་ནང་ལ་གསལ་ཁ་མེད་རེད་བ། ད་སུམ་ཅུ་པའི་རྩ་བ་ནང་ལ་གསལ་ཁ་མེད་པ་ཡིན་ཙང་ལེགས་བཤད་ལྗོན་དབང་ནས་བྱས་པ་ཡིན་ན་ས་རའི་མཇུག་མི་གི་བཞག་བྱས་རེད་ད། སུམ་ཅུ་པའི་དངོས་བསྟན་མ་རེད་ཟེར། ཡིན་ན་ཡང་ནོར་གྱི་བེད་སྤྱོད་འདི་ཡོད་རེད་གསུངས་ནས་ད་དེ་གོ་ཡག་གི་ཆེད་དུ་ཡིན་གྱི་རེད་བ། ས་འོག་མཇུག་དེ་བཞག་བྱས་འདུག་ད་གལ་སྲིད་ང་ཚོ་ད་སུམ་ཅུ་པ་ནང་ཕར་བསྒྲིགས་པ་འདྲ་ཅིག་ཡིན་ན་ལྷག་བཅས་ཁ་ཐུག་དེ་དེ་ཚོ་ཚུར་བསྒྲིག་དགོས་མེད་འགྲོ་བསམ་པ་འདྲ་ཞིག་ཞིང་ཞི་ཞེའོ། ཚིག་ཕྲད་ཞིང་སོགས་ཡོད་པ། ཚིག་ཕྲད་ཞིང་སོགས་དེ་ནི་ད་ལྟ་ལྷག་བཅས་འདི་ཁ་ཐུག་ལ་ཚུར་སྦྲེལ་ནས་བཞག་པ་ཡིན་ན། ཁོ། མཚམས་སྦྱོར་གྱི་ཕྲད་རེད་འདུག་བ། ཞིང་ཞི་ཞིང་ལ་སོགས་པ་དེ་ཚོ་མཚམས་སྦྱོར་གྱི་ཕྲད་རེད་འདུག་བ། དེ་དང་མར་འབྲེལ་ནས་ཞེའོ་ཅེ་ན་ཟེར་འགྲོ་རེད་བ། ཞེའོ་ཞེ་ན་ཞིག་ཟེར། ཞ་འགྲེང་བུ་ཞེ་ས་ཞེས་ཟེར། དེ་ཚོ་འབྲེལ་ཏེ་ད་དེ་དང་མཉམ་པོ་བྱས་ནས་ཕར་རྣམ་པར་བཞག་བྱས་ན་འགྲིག་ས་རེད་བ། འོ་ལགས་སོ། དེ་ད་དེ་ཡིན་ཕྱིར་ང་ཚོ་དེ་ཡིན་ད། ལྷག་བཅས་དེ་ཚར་བ་ཡིན། འོ་ཡ། ད་དེའི་འོག་ནས་མར་ནི་འོ་ད་འབྱེད་སྡུད། དྲུག་པ་འབྱེད་སྡུད་རེད་དོ། ད་ལ་ཞར་ལ་འབྱེད་སྡུད་ཀྱི་སྒྲ་བསྟན་པའི་ཕྱིར། རྗེས་འཇུག་ཡི་གེ་10་པོ་ལ་དྲུག་པ་བཞག་ན་འབྱེད་སྡུད་ཡིན། ད་ཡང་ང་ཚོ་དེ་འབྱེད་སྡུད་དེ་ཡང་ཨོ། རེད་བ། འབྱེད་སྡུད་ཀྱི་གཅིག་བྱས། ཨ་ནི་ཡིན་ན་གོང་ནས་ད་ལྟ་དེ་ལྷག་བཅས་ཀྱི་གཉིས་བྱས། དེའི་གོང་དུ་རྒྱན་སྡུད་རེད་སོང་ཨ། འདི་གསུམ་པོ་དེ་རྣམ་དབྱེ་རེད་ཨེ་འདུག་འདི་གསུམ་པོ་དེ་རྣམ་དབྱེ་རེད་མི་འདུག་ག་འདི་གསུམ་པོ་རྣམ་དབྱེ་མ་རེད་དེ། རྣམ་དབྱེ་བཤད་པའི་ཞར་ལ་མར་འཁྲུལ་ཡོང་གི་འདུག་བ། དེ་ནས་ཕར་འཁྲུལ་པའི་དབང་དུ་བྱས་ནས་དེ་ནི་རྣམ་དབྱེ་འཁྲུལ་ལྡན་དུ་བཅས་པ་བཤད་པ་ཟེར་ཡི་གེ་འོ་ལགས་སོ། ག་རེ་ཟ། སི་ཏུ་རིན་པོ་ཆེ་མིན་ནི། བྲག་སྟོད་རིན་པོ་ཆེ་ལྟར་ན་ཁོ་ཕྲད་མ། ས་བཅད་བགོ་སྟངས་དེ་དེ་འདྲ་དགོས་ཀྱི་འདུག་བ། རྣམ་དབྱེ་འཕྲུལ་ལྡན་དུ་བྱེད་པ་བཤད་པ་ཟེར། ད་འདི་ཚོ་གང་ག་ཡང་འཕྲུལ་ལྡན་ཡིན་ཟེར་བ། སི་ཏུ་པཎ་ཆེན་ལྟར་ན་འདི་ཚོ་ཕྲད་གཞན་དབང་ཅན་རེད་བ། ཕྲད་གཞན་དབང་ཅན་གཙོ་བོ་ད་འདི་ཚོ་མ་ཕྲད་གཞན་དབང་ཅན་རེད། དེ་རེད། དེ་ཡིན་ཙང་ཁོ་ཞར་དུ་དངོས་ཟེར་ནས་བཤད་དགོས་ཀྱི་ཡོད་མ་རེད་བ། ཕྲད་གཞན་དབང་ཅན་རེད། ཡིན་ན་ཡང་དེའི་ནང་ལ་རྣམ་དབྱེ་ཡོད་པ་ཡིན་ཙང་ཕྲད་གཞན་དབང་ཅན་མ་ཡིན་གྱི་རྣམ་དབྱེ་ཁ་ཤས་ཡོད་པ་ཡིན་ཙང་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་གསུངས་ཡོད་རེད་བ། ཡ་དེ་བྱས། ད་ཞར་ལ་འབྱེད་སྡུད་ཀྱི་སྒྲ་བསྟན་པའི་ཕྱིར། རྗེས་འཇུག་ཡི་གེ་10་པོ་ལ་དྲུག་པ་སྦྱར་ན་འབྱེད་སྡུད་ཡིན། རྩ་བའི་ཡང་རྗེས་འཇུག་10་པོ་བྱས། ད་ང་ཚོ་ཁ་ཚོན་སྔས་མ་ནས་བཤད་རྒྱུ་དེ་རེད་བ། བོད་ཀྱི་བརྡ་སྤྲོད་རིག་པའི་གཞུང་ལུགས་དེ་གཞི་བཞག་ས་རྗེས་འཇུག་གི་རྣམ་པ་རྣམ་གཞག་ལ་གཞི་བཞག་ཡོད་རེད། དེ་བཞག་པ་ཡིན་ཙང་དེ་ནི་ཡང་ད་ལྟ་རྗེས་འཇུག་སྤྱི་ལ་བཤད་བསྡད་ཀྱི་འདུག་བ། དེ་འདྲ་བའི་རྗེས་འཇུག་ཡི་གེ་10་པོ་དེ་ལ། དྲུག་པ་ཟེར་དུས་རྗེས་འཇུག་གི་ནང་ནས་དྲུག་པ་མ་ཡིག་དེ་རེད་བ། རྗེས་འཇུག་གི་དྲུག་པ་མ་ཡིག་དེ་སྦྱར་བ་ཡིན་ན། ག་མ་གམ། ང་མ་ངམ། ད་མ་དམ། ན་མ་ནམ་ཟེར་ནས་ག་ང་ད་ན་བ་མ་བམ་ར་ལ་སམ་ཟེར་ནས་10་ཆགས་འགྲོ་གི་འདུག་བ། དེ་10་དེ་ད་རྩ་བའི་དངོས་བསྟན་རེད། དེ་ནས་ཏ་མ་ཏམ་དེ་ཡང་འདི་གི་ཤུགས་བསྟན་བྱས། དེ་ཚོ་དེ་ད་འབྱེད་སྡུད་ཀྱི་སྒྲ་11་ཐམ་པ་ཡོད་ཟེར་ཕྲད་དེ་རེད་བ། ད་དེ་གང་ལ་འཇུག་པ་ཡིན་ཟེར་ན། ད་ད་ལྟ་དེ་འབྱེད་སྡུད་ལ་འཇུག་པ་ཡིན་ཟེར། འབྱེད་པ་དང་སྡུད་པ་གསུང་གི་འདུག་བ། ཡ། དྲུག་པ་སྦྱར་ན་འབྱེད་སྡུད་ཡིན་ཟེར། ད་འདི་ཁོ་ཚིག་ཕྲད་བེད་སྤྱོད་གཏོང་སྟངས་དེ་དེ་ནས་སྔར་ཡི་གེ་ལྷག་སྡུད་སྐབས་སུ་ཅི་བཤད་ཚར་བ། རང་རང་གི་མཐུན་པའི་རྗེས་འཇུག་དང་དེ་མཐུན་པ་ཅིག་ལ་བཞག་དགོས་ཟེར་བ། བྱས་ཙང་མིང་མཐའ་མཐུན་པ་ཅིག་ལ་བཞག་ཟེར། རྗེས་འཇུག་ག་རེ་འདོད་ན་ག་མ་གམ། རྗེས་འཇུག་ང་ཡིན་ན་ང་མ་ངམ། རྗེས་འཇུག་ན་ཡིན་ན་ན་མ་ནམ། དེ་ལ་སོགས་པ་མ་སོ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 ་མཐུན་པ་ཅིག་བཞག་ནས་མཐའ་མ་དེ་ལ་ཏ་མ་ཏམ་བྲི་ས་དེ་ཁོ་ད་དྲག་ཡོད་ས་དེ་རེད་བ། དེ་རེད་ཤག་དེ་ནས་གང་ལ་འཇུག་པའི་གཞི་དེ་ལ་འབྱེད་སྡུད་གཉིས་བྱས། ད་འདི་སྐབས་སུ་འབྱེད་པ་ཟེར་ན་ནི། དབྱེ་གཞི་གཅིག་བཟོས་ནས་དེ་ལ་ཕར་དབྱེ་བ་མང་པོ་ཅིག་ཁ་དྲངས་པའི་དོན་ལ་འབྱེད་པ་ཟེར་བ། དེ་བཟོ་དུས། དཔེར་ན་ཕུང་པོ་ནི་ལྔ་སྟེ། གཟུགས་སམ་ཚོར་བའམ་འདུ་ཤེས་སམ་འདུ་བྱེད་དམ་རྣམ་པར་ཤེས་པའོ་ཟེར་དེ་འདྲ་ཚོ་ལབ་པ་ཡིན་ན་དེ་ལྟ་བུ་དེ་ཨ་ནི་ང་ཚོ་འབྱེད་པ་ཟེར་མཁན་དེ་ཆགས་ཀྱི་འདུག་བ། ད་འདི་སྐབས་སུ་ད་གིན་ཡི་གེ་ཏེ་སྒྲ་དེ་ཡི་གེ་གོང་ལ་གཅིག་སླེབས་སོང་། དབྱེ་བ་འདྲེན་པའི་གཅིག་སླེབས་སོང་བ། ད་གིན་གོང་ལ། དབྱེ་བ་འདྲེན་པའི་སྐབས་སུ་ཕུང་པོ་ནི་ལྔ་སྟེ་ཟེར་དཔེ་དེ་བཞག་སོང་ང་། འོ་ད་དེ་དཔེ་གཅིག་དེ་མ་གཅིག་པ་གཅིག་རྐྱང་འདི་ནས་མར་བཞག་བྱས་ན་འགྲིག་གི་རེད། ཕུང་པོ་ནི་ལྔ་སྟེ་ཟེར་དབྱེ་གཞི་དེ་རེད་བ། ཕུང་པོ་དེ་དབྱེ་བའི་གཞི་བྱས་དེ་ལ་ག་ཚད་ཡོད་རེད་ཟེར་ན་ལྔ་ཡོད་རེད། ཨ་ནི་དེ་ག་རེ་ག་རེ་རེད་ཟེར་དུས་གཟུགས་སམ་ཟེར། ད་ལྟ་སྐབས་སུ་བབ་པ་ང་ཚོ་འབྱེད་སྡུད་ཀྱི་སྒྲ་ས་མ་སམ་དེ་བེད་སྤྱོད་གཏོང་འདུག་བ། གཟུགས་དེ་གཅིག་རེད། ཚོར་བ་དེ་གཅིག་རེད། འདུ་ཤེས་དེ་གཅིག་རེད། འདུ་བྱེད་གཅིག་རེད། རྣམ་པར་ཤེས་པ་གཅིག་རེད་ཟེར། དེ་ལབ་རྒྱུ་དེ་ཡི་ཚབ་ལ་གཟུགས་སམ་ཟེར་སམ་གཅིག་བྲི། ཚོར་བའམ་ཟེར་འམ་དེ་བྲི། འདུ་ཤེས་སམ། འདུ་བྱེད་དམ། ད་དེ་ནང་ལ་སམ་འམ་སམ་དམ་ཟེར་མཁན་དེ་ཚོ་བྲིས་ཏེ་ཨ་ནི་ཕར་འབྱེད་པའི་གི་སྒྲ་རེད་ཟེར་བ། དབྱེ་གཞི་དེ་སྔོན་ལ་བཤད་ནས་དབྱེ་བ་དེ་ཚོ་རེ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 ་བཤད་དེ་དབྱེ་བ་གི་བར་ལ། ད་ལྟ་འབྱེད་སྡུད་ཀྱི་ཕྲད་དེ་བེད་སྤྱོད་གཏོང་ཡོང་དུས་དེ་ལྟ་བུ་ལ་དེ་ནི་འབྱེད་པ་ཟེར་བ། ཡང་རྣམ་པར་ཤེས་པ་ལྟ་བུའོ་ཟེར། རྣམ་པར་ཤེས་པའོ་ཞེས་པ་ལྟ་བུ་ད་དེ་དཔེ་གཅིག་རེད་དོ་བ། འབྱེད་པའི་དཔེ། ད་སྡུད་པ་ཟེར་ན་སྡུད་པ་དེ་ད་གིན་དེ་ཡར་གོ་ལྡོག་བྱས་ན་ད་ག་རུ་ཕལ་ཆེར་རེད་ད། སྡུད་པ་དེ་ཡར་གོ་ལྡོག་དང་པོ་དབྱེ་བ་རེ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 ་སྔོན་ལ་མར་བཤད། ཨ་ནི་མཐའ་མ་གི་ལ་དེ་ཐམས་ཅད་བསྡོམས་པའི་དབྱེ་གཞི་དེ་ཕར་བཤད་རེད་བ། ད་དཔེར་ན་གོ་ལྡོག་ནས་གཟུགས་སམ་ཚོར་བའམ་འདུ་ཤེས་སམ་འདུ་བྱེད་དམ་རྣམ་པར་ཤེས་པ་ནི་ཕུང་པོ་ལྔའོ་ཟེར་ནས་བྲི་ཆོག་རེད་བ། སྐད་ཆ་བཤད་ན་དེ་འདྲ་ཚོ་སྔ་ཕྱི་གོ་ལྡོག་ནས་བཤད་རྒྱུ་ཡོད་པ། བྲིས་ན་ཡང་དེ་འདྲ་བྲི་རྒྱུ་ཡོད་རེད་བ། བྱས་ཙང་ད་ལྟ་ང་ཚོ་ཚིག་གི་འགྲོ་སྟངས་རང་བཤད་བསྡད་རེད། དེ་ཡིན་ཙང་ཨ་ནི་ཁོ་བརྗོད་བྱ་དོན་ལ་ཕར་དེ་ཙམ་བསམ་བློ་གཏོང་དགོས་ཀྱི་ཡོད་མ་རེད། གཙོ་བོ་ཚིག་དེ་བརྗོད་བྱ་དོན་དག་གཅིག་པ་གཅིག་རྐྱང་ཡིན་པ་ལ་ཚིག་གི་བཤད་སྟངས་མི་འདྲ་བ་འདི་འདྲ་གཉིས་བཟོ་རྒྱུ་ཡོད་རེད་ད་ཟེར་དེ་རེད་འདུག་བ། དེའི་སྐབས་སུ་ནི་ཕར་འབྱེད་ནས་བཤད་སྟངས་གཅིག་ཚུར་བསྡུ་ནས་བཤད་སྟངས་གཅིག་འོ་དེ་གཉིས་དེ་ལ་འབྱེད་སྡུད་ཟེར་ཟེར། དེ་ནས་ཡང་ང་ཚོ་འདི། ད་འདི་འབྱེད་སྡུད་ཀྱི་ཕྲད་འདི་ཚོ་ག་ང་ད་ན་ལ་སོགས་པ་ཕྲད་འདི་ཚོ་ད་ལྟ་སྐབས་སུ་བབ་པ་རྩ་བའི་དངོས་བསྟན་ལ་འབྱེད་པ་སྡུད་པ་ཟེར་ནས་གཉིས་བཤད་སོང་། ད་དེ་མ་ཡིན་པའི་ཡང་ཁོ། དྲི་བ་ལ་ཡང་འཇུག་རྒྱུ་ཡོད་རེད། རེད་བ། དྲི་བ་ལ་ཡང་འཇུག་པ། ཐེ་ཚོམ་ལ་ཡང་འཇུག་པ། ཐེ་ཚོམ་ལ་འཇུག་པ་དེ་འདི་སྒྲ་རྟག་པ་ཡིན་ནམ་མི་རྟག་པ་ཡིན་ཟེར་འདྲ་བ་ཡིན་ན། དེ་སྐབས་སུ་ཐེ་ཚོམ་ཆགས་ཀྱི་འདུག་བ། དེ་ཡིས་ནི་ག་ང་ད་ན་འོ་ཕྲད་དེ་ཚོ་ཕྲད་ད། ཐེ་ཚོམ་ལ་འཇུག་པ་བེད་སྤྱོད་གཏོང་གི་ཡོད་རེད། ཐེ་ཚོམ་ལ་འཇུག་པ་དེ་རེད་བ། དེ་ནས་དྲི་བ་དྲི་རྒྱུ་ཡོད་རེད་བ། ད་ཡང་དྲི་བ་དྲིས་པའི་སྐབས་སུ། འདི། ལགས་སོ། འདི་མི་ཡིན་ནམ་ཟེར་ལབ་རྒྱུ་ཡོད་རེད་བ། འདི་མི་ཡིན་ནམ་ཟེར་ཡོང་དུས། དེ་ནས་ཁོ་དྲི་བ་དྲི་འགྲོ་གི་འདུག་བ། དེ་ཡིན་ཙང་དེ་ག་ང་ད་ན་འདི་དག་ནི་དྲི་བ་ལ་ཡང་འཇུག་པ་འདུག་ཟེར་བ། དྲི་བ་ལ་ཡང་འཇུག་པ་ཡོད་རེད། ད་ཡིན་ན་ང་ཚོ་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་གཅིག་ལ། ཁྱད་པར་འདི་འདུག་གོ།